རང་མིང་ག་རེ་ཟེར་གི་ཡོད། ཨེ་ལེ་ཆོག་སི། ཨེ་ལེ་ཆོག་ག་རེ། ཨ་ལེ་ཆོག་ཨ་ལེ་ཆོག་ག་ཡག་པོ་ཅིག་ལབ་ད། ཨ་ར་བ་ཨོ། ཨ་ལེ་ཆོག་ག་ཨོ། འོ་ཡ་བྲིས་ན་ག་འདྲ་བྲིས་དགོས་རེད་མི་རང་མིང་། ཨ་ར་བ་མིང་ཡིན་པ། ཨ་ལེ་ཆོག་སི་པ། བོད་ཡིག་བྲིས་ན་ག་འདྲ་བྲིས་དགོས་རེད། བོད་ཡིག་བྲིས་ན་ང་བོད་ཡིག་ཤེས་མེད། སློབ་གྲྭ་འགྲོ་མྱོང་མེད། སློབ་གྲྭ་འགྲོ་མྱོང་མེད། ཨོ། རང་མིང་དེ་སུས་བཏགས་སོང་། ཨ་ད་ཨ་ཕས་བཏགས་པ་སང་། ཨ་ད་དང་ཨ་ཕས། ཨོ། ཨ་ད་ཟེར་ན་ཨ་མ་ཟེར་དགོས་རེད་པས། ཨོ། ཨ་མ་དང་ཨ་ཕས། ཨ་ད་ཟེར་ན། ཨ་མ། ཨ་མ། ཨོ། ཨ་ལེ་ཆོག་ག་ཨོ། ད་ཁྱེད་ཚོ་སྐྱེས་མིང་རེད་བ། ཨོ། སྙིང་རྗེ་པོ་ཟེར་དགོས་རེད་པས། སྙིང་རྗེ་པོ་ཟེར་མ། དེ་ག་རེ་ཟེར་དགོས་རེད། ཏོག་ཏོག་ལྟ་བ་འགྱོ་བ། ད་ག་སེ་ལྟ་འགྱོ་བ་འགྱོ། ཉི་མ་གཅིག་ལ་ཚོང་ག་ཚོད་ཕོག་གི་འདུག་ཚོང་ཡ་རེ་ཤོག་བྱུང་གི་དུས་200་ལྷག་ཟིན་ནོ། ཡག་ཡག་མོ་བྱུང་དུས་100་ཟིན་ནོ། ཉི་མ་གཅིག་ལ་སྒོར་མོ་200་དང་100་བར་ཚོང་ཕོག་གི་འདུག་པས། ཚོང་མ་དེ་རང་གི་ཁྱིམ་རང་བཙུགས་ཡོད་པས། ཡག་པོ་རེད། དེ་སྤུ་གུ་ག་ཚོད་ཡོད་ས། སྤུ་གུ་གཉིས་ཡོད། རང་ཅོ་ག་རེ་ལས་ཀ་ལས་དགོས་རེད། ཅོ་འོ་ད་དགུང་གཅིག་ག་འགྲོ་ད། ད་དགུང་གཅིག་སྒོ་སར་འགྲོ། རང་གི་ཚོང་མ་བཙུགས་ཏེ། ཨོ་ནི། དེ་འདྲ་བཟོ་སྤུ་གུ་ལྟ་དེ་འདྲ་བྱེད་ཀྱི་ཡོད་པས། ཨོ་ཤོར་ཅོ་ཉང་། འོ་པེ་ཟེར་ཆི་ཆི་བཙོང་། ད་ལྟ་ཚོང་མ་ལ་སྒོར་མོ་ག་ཚོད་ཐམ་འདུག་ད་ཡ། ད་རྩིས་ཡག་ཅིག་རྒྱག་མ་བྱུང་། རྩིས་རྒྱག་མེད་པས། ཨོ། རྒྱབ་རྒྱབ། ངས་རྩིས་གྲོགས་རྒྱབ་ཡོད་ད། སྒོར་མོ་200་གི་ཅ་ལག་འདུག་བ་རང་དེ། ཨོ། ངས་སྒོར་མོ་500་སྤྲད་དགོས། ཨོ། དེ་རིང་འཁྱམ་ལ་ཕར་ཕྱིན་གྱི་རེད་ལེ། དེ་རིང་འཁྱམ་ལ་ཕར་ཕྱིན་གྱི་སྤུ་གུ་ཡག་པོ་ལྟོས། ཨོ། ཅོ་ལ་ཁ་པར་ཞིག་རྒྱབ། ད་དེ་རིང་ང་ངའི་མིང་སོ་རྒྱག་གི་ཡིན་ཟེར་ལ། ཨོ། ཨོ། ཨ་ཕ་ཨ་མ་འཁྱམ་ལ་ཡོད་པས། ཨོ་ཨ་དེ་ཡོད། ཨ་མ་དེ་ཡོད་པས། ཨ་མ་ལ་ཟ་མ་ཡག་པོ་བཟོས། ཨོ། ངས་སྒོར་མོ་500་སྤྲད་དགོས་ཡ། 微信扫ས་ཡོད་པས། དངུལ་སྤྲད་ས་ཡོད་པས་འཕྲིན་ནང་ན་ཡ། ཤི་པོ་བསྡད་དགོས་ད་ད་དེ་རིང་། ཨོ། ཨོ་འདི་པ་ཨོ། དེ་རིང་མིང་སོ་རྒྱག་ཨ། ཨ་ནི། ལོ་ག་ཚོད་ཡིན། ལོ་64། ལོ་64། སྤུ་གུ་ག་ཚོད་ཡོད། སྤུ་གུ་ལྔ་ཡོད། སྤུ་གུ་ལྔ་ལ། སྤུ་གུ་ལྔ་ལ་སྤུ་གུ་ག་ཚོད་ཡོད། སྤུ་གུ་ལྔ་ལ་སྤུ་གུ་གཉིས་བྱས་བཞི་བྱས་སྤུ་གུ་དྲུག་སྤུ་གུ་བརྒྱད་ཡོད་ལ། སྤུ་གུ་རང་ལ་སྤུ་གུ་ལྔ། སྤུ་གུ་ལྔ་དེ་ལ་སྤུ་གུ་བརྒྱད་རེད་པས། རང་སྤུ་གུ་ཆང་ས་མ་བརྒྱབ་ཀྱི་ཡོད་པས། མ་བརྒྱབ་ས་ལ་གཅིག་ཡོད་ལ། བུ་རེད་བུ་མོ་རེད། བུ་མོ་རེད། ཨ་ཡ་ཡ། ང་ཀོང་པོ་ཕ་བ་ཡོད། ཀོང་པོ་ཕ་ག་ག་རེ་བྱེད་དགོས་རེད། ཆུང་ཆུང་འདྲ་ཚོང་ཁང་རེ་ཟིན་རྗེས་སོ་སོ་འཚོ་བ་ཨ་ནི་ཨ་ནི་ཨ་ནི་རྗེས་སོ་སོས་དེ་ཕྱིན་གྱི་དེ་འདྲ་རེད། གང་ལས་ཀ་མེད་ལེ་འདྲ། མནའ་མ་སྤྲད་ཀྱི་ཡིན་པས། ལ། མནའ་མ་སྤྲད་ཀྱི་ཡིན་པས། དེ་ནས། ཧ་གོ་མ་སོང་ལ། ཧ་གོ་མ་སོང་བས། ད་ག་འདྲས་ཟེར་དགོས་རེད། ད་ངས་ཡང་ལབ་ཤེས་མ་སོང་ཨ། ང་关注བྱས་ཡོད་པས། ཧ་ཅིང་དེ་ངས་ཁྱོད་ནས་ཧ་གོ་མེད་ལ། ང་དེ་རིང་གཏོང་ལས་ཀྱི་དུ་མ་ཙག་ཏི་མུག་ཏི་ཏོག་ཙི་ཞིག་ཉོ་བ་ཡོང་པ་ཡིན། ག་རེ་ཉོ་ག་ཡོང་པ་ཡིན། འཐུང་ཡག་ཉོ་ག་ཡོང་པས། འོང་ལ་འཐུང་ཡག་རེད་འདི་ད་ཅིག་ཕི་ཆུང་ཤང་ཙི་ཅིག་ད་ཨ་ནི་ཡིན་ནའི་རེད་ལག་ཙི་ཅིག་ཉོ་བ་ཡོང་པ་ཡིན། བུ་ཆུང་གོ་པོ་བཙོང་ཡག་འདུག་པས་དེ། བུ་ཆུང་གོ་པོ་ཡོད་པས། བུ་ཆུང་གོ་པོ་ཁི་སི་ནས་འགྲིག་ཡོད་རེད་ལ། ཡོད་རེད། ག་བ་ཡོད་རེད། དེ་ཡོད་རེད། ཡ་ཡ་ངས་ཉོ་རོགས་བྱེད་དགོས་ཨ། བཏུང་ཡག་ཚང་མ་དེ་རིང་ཨོ། ཨོ་ད་མང་པོ་མི་དགོས་ལ་རྒན་ལགས། ང་དེ་ག་ཚད་དགོས་ཡོད། གཅིག་ལས་མི་དགོས་ལ། གཅིག་ལས་མ་གཏོགས་མི་འདུག་པས། ཉོས་ཚར་རེད་ལ། གཅིག་དེ་ཉོས་རེད། ད་ང་ཉོ་བྱེད་དུ་སྐུ་མཁྱེན། དེ་བསྡད་ད་ཡ། དེ་རིང་ང་ཉོ་བྱེད་དུ་འགྲིག་གི་རེད་པས། དོ་ཁུར་མ་བཟོས་དང་དོ་ཁུར་བྱེད་བཟོས་དང་གྲོགས་པོ་ཚོ། 没点关注的点一下关注啊。ཡ་ཁྱེད་ཚོས་ང་关注བྱས་པས། སུས་ང་关注བྱས་ཡོད། ཡ་འདྲེ་ཁྱི་ད་ཡ། ཁྱི། ཡ་ཁྱི། ཡ་ཁྱི། ཡ་关注བྱས་མེད་ན་关注བྱས་པས་ཁ་པར་གཏོང་ད། དེ་ན་ཚོས། ཚང་མ་ཡོད་མ་ཡོད་ད་ཚང་ཁ་མ་རྒྱག་ཨ། 关注བྱས་ཀྱི། 关注བྱས་རྒྱུ་དེ་ཚོར་སྤྲད་ད་ཨ། 关注བྱེད་རྒྱུ་ད་པད་མ་དེ་关注བྱེད་རྒྱུ། ལགས་སོ། 关注བྱས་པས་ཁྱེད་སྟོན་ད། ང་ཚོའི་ཅ་ལག་ཚང་མ་དེ་ཁྱེར་ཡོང་གི་ཡིན་ད། ང་ཚོ་སྣ་མང་པོ་ཡོད་དེ་བཞག་ཨ་གི་ལ། ཡ་ཡ་ཁོ་སྤྲད་ད། 关注མ་བྱས་ནི་མེད་ད། 关注ཁྱེར་ཤོག 关注དེ་བྱེད་རྒྱུ་དེ་ད། ཨོ་དེ་དོ་དེ་ཁོ་སྤྲད་ད། ཁོ་关注དེ་ཁོ་བྱེད་ད། ཡ་ལགས་སེ། ཡ་关注སུས་བྱས་ཡོད། དེ་ལ་དགའ་བོ་བྱེད་དགོས་རེད་ངོ་སྤྲད། ལགས་སོ། ཡ་འགྲོ་ད། ཁྱེད་ཚོ་关注བྱེད་ད་ཨ། ང་ཡ་འགྲོ་ད་འགྲོ་ད། དེ་ནས་མར་འགྲོ་ད། ད་དུང་ཉོ་གི་རེད་ངས། མང་སུ་ཉོ་དགོས་ཨ། རང་ཁ་པར་ག་པར་ཉོ་ག་འགྲོ་གི་རེད། ཟུར་ད་གི་ཐག་ག་ཚད་ཡོད་རེད། ལོ། དེ། པུ་གསུམ་མོ། བུ་མོ་ཙི་གུ་ཙི་ལ་པུ་གུ་གསུམ་མོ། བུ་མོ་ཙི་པུ་གུ་གསུམ། དེ་གར་བྱས་སོང་། པང་ན་མི་ལང་ན་འདྲ་ཡིན། པུ་གུ་སུས་གི་མི་འདུག་བས། དེ་པུ་གུ་སུས་གི་མི་འདུག་པུ་གུ་མང་པོ་དེ་ན། ཅི་གར་ཅི་ག་པུ་གུ། ཤུ་ཚོགས་སུ་ཅི་གོར་བ། པུ་གུ་ཙིག་ནི་ཞིབ་ལུགས་རེད། གཉིས་ནི་ཙིག་ཕོ་ཞིག་ཕ་ཐེབས་ཆག་རེད། ཁྱེད་ལ་ཕ་ཆ་ཚང་མེད། ཁྱེད་ལ་ཕ་ཆ་ཚང་མེད། ཐེབས་ཆག་ཙིག་རེད། དེ་ཁུར་ཨ་ཕ་ཤི་སོང་། ད་གཉིས་དེ་ཚོ་འགྲོ་ཐུབ་མ་ཙིག་ག་ཡ་ད་རང་དངུལ་དགོས་ཡོད་པས། དངུལ་དགོས། དངུལ་ག་ཚད་དགོས་རེད། ད་ག་ནོང་ཙིག་གནང་ན་ཐུགས་རྗེ་ཆེ། ད་དེ་འདྲ་མ་བྱེད་ཨ། ཐུགས་རྗེ་མ་ཟེར་ཨ། ཐུགས་རྗེ་ཆེ། ང་ག་ཚད་དགོས་ཡོད་རང་ལབ་དང་། ཐུགས་རྗེ་ཆེ། ག་ཚད་དགོས་ཡོད་མགྱོགས་སུ་ལབ། མ་ལབ་ན་ངས། ག་ནོང་ཙིག་བལྟས་ན་དེ་ཡིན། རང་ག་ཚད་དགོས་ཡོད་རང་ལབ་དང་། མེད། ང་བཟོ་རྒྱུ་མེད། ཡ་ང་སྒོར་མོ་1000་བྱེད་དང་། ག་ནོང་ཙིག་བལྟས་ན་དེ་ཡིན། ཡ་སྒོར་མོ་1000་སྤྲད་གོ་ལ། ནང་ལ་ཕར་ཕྱིན་ཨ། སྒོར་མོ་1000་ཧ་གོ་གི་བས། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཡོད་རེད། སྒོར་མོ་1000་ལས་ཟེར། ཐུགས་རྗེ་ཆེ། ཐུགས་རྗེ་ཆེ། མིང་སི་ཏུན་ཧི་ཧེ་པད་མ་ཨང་ཞིག་བཟོ་རུ་གོ། བ་ག་ཨ་ར་ཡིན། ཐུགས་རྗེ་ཆེ། ཅི་ཅི་ག་ག་འགྲོ། ཡ། ལིང་ལམ་འགྲོ་འོང་། མ་ལོག་ཨ། ལ་སོ། ནང་ལ་ཕར་ལོག་ཨ། མ་ཡོང་ཨ། མི་མང་པོ་བ་བ་འགྲིག་རེད། ཡ་འགྲོ། ད་ལས་མ་ཡིན་ཟེར་གོ། 我吃一个，兄弟们啊。དངུལ་རག་སོང་། ད་དངུལ་རག་སོང་། ཁྱོད་ཕ་ཡུལ་ག་ནས། གོ་འཇོ། གོ་འཇོ་ནས། ང་ངོ་ཤེས། ངོ་ཅི་མི་ཤེས་དང་ང་ད་གོ་ཡིན་རེད། གོ་འཇོ་ནས། ཨ་ན་ནང་ཚ་བ་ནས་ཁྱོད། ང་ལོ། ཡ་ར་ཚུ་ཁྱོད་ད། ཤ་ཚ་རེད། ལོ་8་ཙི་རེད། ལོ་8། ལོ། ཡ་དེ་ན་འདུག་ད་ང་གཉིས་ཨ་རོ་རེད། སྐབས་ཅིག་ཁྱོད་རང་། ལོ་8། ཁྱོད་སོ་ནང་ཚེ་ཚེ་ནི་རེད་ར་གོ་ཡི། ལོ་30་སོ་ནང་ས་རེད་དེ་ནོ། ང་དེ་ཁ་རུ་ད་ག་ཚེ་ཡེ་གོ་ལ་ཤི། དེ་ཨ་ཚོ་སྔ་ཚེ་པཎ་ཆེན་བས་ཡོང་དོ་རེད། པཎ་ཆེན་ཡོད་མ་རེད། དེ། གོ་འཇོ། མ་གོ་འཇོ་གཞུང་ཉིད་རེད། པཎ་ཆེན་ཡོད་མ་ཁ་རུ་ད་ག་ཚེ་གོ་དོ་རེད། ཨ་ཉོ་ག་ཚད་ཡོད་དེ། ཨ་ཉོ་ཡོད་མ་ང་ལ། ཁྱོད་ཁེ་རེ། ཡ་སྐྱིད་པོ་མ། དེ་ནི་ཟ་མ་དེ་ཚོ་ཅི་འདྲ་བཟོས། ང་ཆ་ཉེ་མ་ཞོ་ལེ་རེ་དེ་ར་ལེ་ཡ་ཀྱ་དེ་ཡེ་གོ་ལ་ཤི། ལ་དེ་ནི། ང་ཚོ་ཆབ་མདོ་ནས་ཡིན། ཆབ་མདོ། ང་ཆབ་མདོ་རི་བོ་ཆེ། རི་བོ་ཆེ་ཤི་རྒྱུ་རེད། རི་བོ་ཆེ་ཤི། དེ་ནི། ད་ཕ་ཡུལ་ལ་ཕར་མ་སོང་ན་ལོ་ག་ཚོད་རེད་སོང་། ཕ་ཡུལ་ལ་མ་སོང་ནས་ལོ་བདུན་བརྒྱད་བྱུང་གི། ལོ་བདུན་བརྒྱད་ས། ཕ་ཡུལ་དྲན་ཤེས་དང་། ཕ་ཡུལ་དྲན་འདུག་གོ། ཕ་ཡུལ་ལ་ངོ་མ་དྲན་འདུག་གོ་འཇོ་ག་ནས་རེད། 在直播间有没有广州的兄弟们？广州的我看一下啊。广州的扣个666嘛。 广州的有没有？ 遇见 没联系，没联系。 看到公园里。我在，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 兄弟，马上到我们酒店门口去。 ཁྱོད་ཕ་ཡུལ་གཅིག་པ་ལ་ཁྱོད་སྐད་ཆ་བཤད་རྒྱུ་ཡོད། ཕ་ཡུལ་གཅིག་པ་ལ་ད་སྐད་ཆ་ཅི་བཤད། ཆ་ད་དགོས་ནི་ཆ་ཡོད། ངས་མ་ལབ་བཞག་གོ། མེད་མེད། ད་ཆ་ཅིག་ད་ཅིག་མེད་གོ། དེ་ནས་ཁྱོད་ལ་ཆ་དགོས་ད། ངས་ཆ་འབབ་འགྲོ་དགོས། ད་འབོ་ཅི། འབོ་འབོ་ཞོ་ན་འདུག་གི་མེད་ན་ཅི། འབབ་ཞོག་ན་དགོས། ག་ཚད་དགོས་ཙིག་ལབ་ད། ཁྱོད་ལབ་ད་ལ། ང་ག་ཚད་དགོས་ཟེར་ཟེར་ལོ་ཤེས་མ་དྲ། ལོ་ཤེས་མ་དྲ། ཁྱོད་ལོ་གཅིག་ལ་སྒོར་མོ་ག་ཚད་ཟེར་འགྲོ་སོང་འདུག་ད་འགྲོ་སོང་ལོ་གཅིག་ལ་སྒོར་མོ་ག་ཚད་འགྲོ་དགོས་ཧ་གོ་མེད་འོང་། ང་ཚད་ག་ཚད་འགྲོ་གི་འདུག་ཟླ་བ་གཅིག་ལ་སྒོར་མོ་ག་ཚད་ཟེར་འགྲོ་སོང་དགོས་གི་འདུག་ད་ཟླ་གཅིག་ལ་ག་ཚད་འགྲོ་དགོས་ཤིག་ཁུ་ཤི་ཚེ་ད་ཇི་སྙེད་རེད། ནོར་བུ། ཟླ་བ་གཅིག་ལ་སྒོར་མོ་1000་གི་འདང་གི་འདུག་བས། འདང་གི་འདུག་སྒོར་མོ་1000་གི་འདང་གི་འདུག 500་གི་འདང་གི་འདུག་བས། ད་ག་ཚད་རེད་ཁྱེད། ད་རང་སྒོར་མོ་ག་ཚད་དགོས་ཡོད་ཟེར། ད་ངས་སྤྲད་དགོས་མ་རེད་པས། དེ་རིང་ངས་སྒོར་མོ་སྤྲད་དྲན་འདུག་རང་ལ། དགོས་ཡོད་པས། སྒོར་མོ་མ་སྤྲད་ན་ཆོག་རེད། སྒོར་མོ་མ་སྤྲད་ན་ཆོག་ད། ད་ཕ་ཡུལ་གཅིག་པ་ཁ་རོག་ཐུག་ལ་མ་རེད། དེ་རིང་ཅིག་སྤྲད་དགོས་མ་རེད་པས། ང་ད་མི་གླིང་ལ་ཁ་རོག་སླེབས་ཀྱི་མ་རེད་འོ། ཁྱོད་ཟ་མ་ཟ་ཅི་ཅི་ཨོ་ངས་ཁྱོད་ལ་སྒོར་མོ་2000་སྤྲད་ཡོང་ལོ་གསར་རེད། ཨོ་ཡ་བྱུང་། ཁོ། ཁྱོད་ཁ་པར་ནང་ནས་སྒོར་མོ་ལེན་ཚར་ཡོད། མེད་མེད། དེ་现金现金་འུ་སོ། ངོ་མ་ཡོད། ཁ་པར་ནང་ལེན་ས་མེད། སྒོར་མོ་གི་དངུལ现金ཨེ་ཡོད། ང་མིང་ལ་པད་མ་དབང་ཆེན་རྫོང་ལ་ཨོ་ཧོ་ཆབ་མདོ་རོགས་བྱས་ནས་ཡིན། ད་ཕ་ཡི་གཅིག་པ་ཐོག་དེ་ནས་ཁྱོད་ཟ་མ་ཟ་ཅི་ཅི་སྒོར་མོ་2000་ངས་བཞག་ཡོང་ཨོ་ཧོ། ཨོ་ཡ་ཅི། ཕ་ཡུལ་མི་དེ་ཚོ་སྐད་ཆ་རེ་ཞིག་བཤད་རྒྱུ་ཡོད་དེ་ཚོ་直播ནང་ཞུས་དང་འོ་རེད། སྐད་ཆ་ད་ཕ་ཡུལ་ཅི་སྐད་དུ་མེད་བ། 你们关注点一下嘛，兄弟们，行不行？ ང་མི་ཡག་མ་རེད་ད་ཤ་ཉེ་སོང་ང་མི་ཡག་པོ་འདྲ་འོ་ལ་མ་རེད་ཁྱོད་ཚོ་ང་མི་ཡག་མ་བཟོ་ཨ། སྨན་གླིང་ཞེས་སྨན་གླིང་ཞེས། ང་མི་མི་འཆང་རེད་མི་མི་འཆང་ལ་དངུལ་རྩིས་སུ་འུ་ཚ་ནི་དེ་ནི། སྒོར་མོ་དེ་སྤྲད་དགོས་ལ་བཟོ་ད་དེ་སྒོར་མོ་ལག་པ་ནང་འདོགས་མི་ད། ཡ་སྒོར་མོ་ད་ཚ་ཁ་ཤོར་ཁ་ནི། ད་དང་ད་དེ་ཚ་ཏོ། ཡ་ཚ་ཏོ་ཤོར་ཁི་ཤོར། ག་ཚད་འདུག་དེ། 20། འདི་ན་སྒོར་མོ་20་ཡོད། ཡ། ཉར་ར་གྱིས་ཨོ། ཨོ་ཡ་ཅི། ཁྱོད་ཟ་མ་ཟ་ཅི་ཅི་ཨོ། ཡོ་ཡོ་ཡོ། ད་ང་ས་ཐག་རིང་པོ་ནས་བཙལ་འོང་ནི་རེད་དེ་ནས་ཕ་ཡི་གཅིག་པ་ཐོག་ཧ་ཅང་དགའ་པོ་རེད་དེ། དེ་སྒོར་མོ་དེ་རང་ཕིང་མ་གཏོང་ཨོ། ཡ་ཅི། ཡ་ཡ། དེ་ང་འགྲོ་ཡིན་ད། ཨོ་ཨོ། ད་ཆ་ད་གུ་ཆེ་འོ་སོ་ཆོག་ང་ལ། ད་ང་ཆ་ད་གུ་ཆེ་མེད་ཡོད་གོ། ཡ་ཡ་ཡ་ད་འགྲོ་ཡིན་ད། སོ་པ། ཡ་ཚེ་རེད། བཀྲ་ཤིས་བདེ་ལེགས། ཅི་བཟོ་འདུག་ཤ་རྒན། ཕ་ཡི་ག་ནས་ཡིན། ཕ་ཡི་གངས་ལྗོངས། ཁྱོད་ན་གངས་ལྗོངས་ཆེ། མོ་ཊ་གཏོང་སྟེ། མོ་ཊ། མོ་ཊ་ཆ་རླངས་འཁོར་གཏོང་འདུག་རླངས་འཁོར་ཆེ་བ། རླངས་འཁོར་ཆེ་བ། གོང་འདི་ཁ་ལ་གཏོང་རྒྱུ་དེ་ནི་མ། ཡག་པོ་རེད་ཤ་ཉེ། 这是我们公司的产品啊，在米林县的，这些公司都有啊，兄弟们。 ཁོ་རང་ཅ་ལག་ད། ཨ་རོ་བུ་པ་公司的产品有没有，老板？ ཨོ་ཡ་ཡ། ཨ་ན་ཕི་ཅུ་འོ་རེད་སོ། ཁི་ཤུ་ད། ཕི་ཅུ་འཐུང་གི་ཡོད་པས་གྲོགས་པོ། ལིང་ཏོག་འཐུང་གི་ཡོད་པས། ལིང་ཏོག་ཁི་ཤུ་ད་ལིང་ཏོག་ཁི་ཤུ། ཡ་ཁོ་ཨ་ཡིལ་ཏེ་ཏོ་ཏོ། ཡ། 水果。 ཡ་དེ་ཁི་ད། ང་ཆབ་མདོ་ནས་ཁ་ཡིན་ན་ཡ་དེ། ཡ་གྲོགས་པོ་དེ་སོ་ད། ཡ་གྲོགས་པོ་ཤིང་ཏོག་སོ་ད། ཡ་ལིང་ཏོག་འཐུང་ད། ཁྱོད་ཕི་ཅུ་འཐུང་ནས། ཡ་ཁོ་སྤྲད་ད། འཐུང་ད་ཨོ། ཡ་ཁོ་ཤིང་ཏོག་དེ་ཏོ་ཏོ་ཁོ། ད་ཁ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 ་ཡ་ཇོ་རི་མོ་ཁ། དགོས་པས། ཤིང་ཏོག་ཟ་ག་ཤོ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 ག་འཇོག་ཤི། ཡ་ཁ་ཤོག་ཡ། ཨ་རག་འཐུང་གི་པས། ཨ་རག་འཐུང་གི་མེད་པས། ཡ་ལིང་ཏོག་ཅིག་ཁྱེར་ཤོག་ད་ཨ་རག་མི་འཐུང་གི་འཐུང་ཡ། རང་ཨ་རག་འཐུང་གི་པས། ལིང་ཏོག་ཅིག་འཐུང་ཨ། ངས་ཆིན་ཁ་བཟོ། ཡ་ཚུར་ཁྱེར་ཤོག་ཡ་རང་། ཅིག་སོ་ད། ཨ་རག་འཐུང་གི་པས། ཨ་རག་འཐུང་གི་ཡོད་ས་རེད། ངས་ཕར་བལྟས་ཚེ་ཧ་གོ་རེད་ཁྱོད། ང་གི་ཕ་མ་ཁ་ངོ་བལྟས་ཚར་ནས་དེ་ཧ་གོ་རེད། དེ་ལིང་ཏོག་འཐུང་གི་ཡིན་ཟེར། ཨ་རག་མི་འཐུང་གི་འཐུང་ཡ་རེད་དེ་ཨོ། ལིང་ཏོག་ཟེར་གོ་རེད། ད་དུང་འཐུང་བའི་ལིང་ཏོག་ཡོད་མེད་ཡོད། ཕི་ཅུ་ཡོད་མེད་ཡོད། 饮料有没有？有什么拿什么嘛。 在林芝市米林县啊，兄弟们，米林市啊，那不能说县吧？ ཡ་ཡ་ཡ། ཕི་ཅུ་ཕི་ཅུ་འཐུང་ད་ཅུང་མ་ཧ་མ། བུ་ཆུང་བཀྲ་ཤིས་ཟེར་གོ་རེད། 酒精度比较低这个。 ཡ་དེ་མ་ཁ་ཧ་ཤོག་དུ། 这个别拿嘛，没有吗？在。ཁྱེར་ཤོག་ཁྱེར་ཤོག་ཁྱེར་ཤོག་མ། ཡ་ཁོ་ཤིང་ཏོག་ཚང་མ་བལྟས་ཚར་དུ་ཁྱེར་བ་དེ། ཡ་ཨ་མྱེས་དེ་ཤོག་ད། རང་ཕ་ཡུལ་ག་ནས་ཡིན། མི་ལིང་རང་ཡིན། མི་ལིང་རེད་པས། ང་ངོ་ཤེས་ཀྱི་ཡོད་པས། ངོ་ཤེས་པས། ངོ་ཤེས་ཀྱི་མེད་པས། ང་མི་སྐད་གྲགས་ཅིག་རང་གི་ངོ་མ་ཤེས་པ་དེ་འདྲ་ཁྱད་མཚར། ཁྱད་མཚར་མ་རེད་པས་ཤ་ཉེ་ཚོ་ཨ། རྩེད་མོ་ཡིན་ད་ལ། ང་པད་མ་དབང་ཆེན་ཟེར་གི་ཡོད། ང་ཕ་ཡུལ་ཆབ་མདོ་རི་བོ་ཆེ་ནས་ཡིན། ཚོང་ལས་ཀྱི་ལས་ཀ་ལས་ཚོང་ཆུང་ཆུང་རྒྱག་གི་ཡོད། དེ་ན་ང་ཚོ་དེ་ན་ཐོན་རྫས་པར་རྒྱག་འདུག་བ། དེ་ཚོ་ང་ཚོ་གི་ཐོན་རྫས་རེད། ང་ཚོ་གི་ཨ་རག་དང་ཨ་རག་མི་འཐུང་གི་འཐུང་གི་ཡིན་ནའོ་ཟེར་ནས་ཐོན་རྫས་མང་པོ་བཟོ་དགོས་ལ་རེད། ད་མི་ལིང་ཧྲི་བཟོ་དང་ཁྲའོ་ཧྲི་ཡོད། ཡ་ད་ཡོད་མི་ཡོང་། ཟ་མི་ཡོང་ལ་མ། ཡ་ད་འགྲོ། དེ་ནས་འགྲོ། ངས་ཉོ་ཨ། ཁྱེད་ཚོ་ཁྱིམ་གི་བཟོ་འགྲོ། ཤོག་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 ཁྱོད་ཧྥ་རིན་པོ། དེ་རིང་ཁྱེད་ཚོ་ཟ་བ་ནི་ངས་སྤྲད་ཨ། ཤོག་ནི་མ་关注点一下ཨ། དོ་ཁུར་མ་བཟོས་དོ་དོ་ཁུར་བཟོ་དགོས་ནི་རེད། དོ་ཁུར་མ་བཟོས་ས་ནི་ཡོང་ནི་མ་རེད་ཨ་ཁྱེད་ཚོ། 等一下啊，手机里直接给你们挂手机嘛，直播间里挂手机可以吧？ ཕ་ཡུལ་ག་ནས་ཡིན། མི་ལིང་། མི་ལིང་། ང་ངོ་ཤེས་ཀྱི་པས། ངོ་ཤེས་མེད། ཁྱོད་རིན་པོ་ཁོ་ང་ངོ་ཤེས་མི་རོ། དེ་རྒྱ་མ་གང་ག་ཚད་རེད། 20། དེ་ག་ཚད་ཡོད་རེད། འདི་རྒྱ་མ་ག་ཚད་རེད། ཁྱད་མཚར་ཁོ་མི་སྐད་གྲགས་ཆེན་པོ་ངོ་མ་ཤེས་པ་དེ་འདྲ། རང་དོན་ཡིན་ཟེར་གི་མེད་པས་ཟེར་ལབ་གི་མ་རེད་པས། ཨ་རོ་རེད། 兄弟们，公屏上扣一波666啊，关注点一下啊。 སྒོར་མོ་ག་ཚད་རེད་འདུག་སྒོར་མོ་80། སྒོར་མོ་80། སྒོར་མོ་80། རང་ཉི་མ་གཅིག་ལ་ཚོང་ག་ཚད་ཕོག་གི་འདུག་སྒོར་མོ་1000 2000་ཙམ་ཕོག་གི། ཨ་ཧ་དེ་ནི་བློ་བག་རེད་ད་རེད་ཡ། སྒོར་མོ་100་ཡིན་ད། ཡ། ཆབ་ལ་ཁོས་ཀྱི་སོ། ཡ་དངུལ་སྤྲད་གི་རེད་དེ་ནི། ཡ་དེ་སུ་རེད། དེ་རང་རེད་པས། 汉族的吗？来，过来嘛。好久来这里的？ 14年。 14年。14年我出生了没有，兄弟们？ 14年，今年11年了。 哦，一直在做这个生意吗？对。来我们米林多长时间了？ 米林，就在米林11年了。 米林11年了，这个我买了哦，支持工作哦。 དེ་སུ་རེད། དེ་རང་རེད་པས། 多少钱？ 3263515。 多少钱嘛？这假的。ཁྱོད་ཕ་ཡུལ་ག་ནས། གོ་འཇོ། གོ་འཇོ་ནས། ང་ངོ་ཤེས། ངོ་ཁྱོད་ཤེས་དང་ང་ད་གོ་ཡིན།